ད་དེ་རིང་ད་ག་ས་གནས་ཤེས་གསར་པའི་ས་ཁུལ་དེ་རིན་པོ་ཆེ་དེ་འབད་རྩོལ་ཆེན་པོ་གནང་ནས་ད་དེ་གཙུག་ལག་ཁང་མི་དེ་འདྲ་ཞིག་བཞེངས། ཨ་ནི་གཙུག་ལག་ཁང་བཞེངས་པ་ཙམ་གྱིས་ཚད་ཀྱི་མ་རེད། དེ་ཅིག་བཙུན་མའི་འདུས་སྡེ་རུ་ཆུང་ཆུང་བཙུགས་བྱས། ཨ་ནི་སློབ་གཉེར་ཡོད་བསྡད་པ་ཅིག་གི་ད་ནང་ནས་ད་ཨ་འདྲ་དེ་སྤུ་གུ་ཚོས་རྩོད་རྒྱུགས་བྱས་བྱས་རེད། ཨ་ནི་ད་གིན་རིན་པོ་ཆེ་གིས་མར་ལས་བསྡོམས་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་རིན་པོ་ཆེ་གིས་ཐུགས་ཁུར་བསྐྱེད་བྱས། ཨ་ནི་ད་གའི་ས་གནས་ཀྱི་ཡུལ་པ་ཚོའི་ཐོག་ནས་ཡིན་ནའི་རྣམ་དཀར་དགེ་བ་སྒྲུབ་ཡག་ལ་འདུན་པ་རྩེ་གཅིག་ཏུ་གཏད་ནས་མཐུན་འགྱུར། ཨ་ནི་བོད་ཀྱི་ཞབས་འདེགས་སྒྲུབ་ཡག་ཤ་ཡག་པོ་བྱུང་ཤག་ཨ་ནི་རིན་པོ་ཆེ་དེ་ཚེ་ཐར་མང་པོ་ཅིག་གནང་བྱས་ཡིན་པ་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། ཕྱོགས་གཅིག་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་གཅིག་གི་ད་འགལ་རྐྱེན་ཆེན་པོ་ཞེ་པོ་ཅིག་འཕྲད་བྱས། སངས་རྒྱས་ཀྱི་བསྟན་པ་ཅིག་ད་སྒོ་གང་ས་ནས་འགལ་རྐྱེན་མང་པོ་འཕྲད་བསྡད་མཁན་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཡུལ་པ་ཚོ་ད་ཕ་མེས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་ད་གཞུང་ལ་ཡ་སྐྱབས་སུ་མཆི་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ཁུལ་དེ་ཡི་དེ་ད་སོ་སོ་རང་དབང་གི་གོ་སྐབས་ཡོད་པ་དེ་ལོངས་སྤྱད་ནས་ཅིག་དེ་ཅིག་ད་རབ་བྱུང་ཕོ་མོའི་རྟེན་གཞི་སྔར་མེད་པ་གསར་དུ་བསྒྲུབས། ཨ་ནི་སྔར་ཡོད་པ་དེ་ཚོ་གྲས་ཡར་རྒྱས་གཏོང་ཡག་གི་ཁྱེད་རང་ཚོས་འདུག་གང་ལྟར་མེད་བསྟན་པའི་ཞབས་འདེགས་ཅིག་དཀའ་ངལ་ཡོད་ཀྱི་ཡོད་ཀྱི་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཨུ་ཚུགས་རྒྱབ་བྱས། ཨ་ནི་ད་ག་རིན་པོ་ཆེ་ཆ་བཞག་ནས་དེ་གའི་ཨ་འདྲ་གསུང་བཤད་གནང་བའི་སྐབས་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་སེམས་འགུལ་ཐེབས་བཞིན་པའི་ངང་ནས་རིན་པོ་ཆེ་གསུངས་བྱས། ཞེ་དྲག་དགའ་པོ་བྱུང་། རྗེས་སུ་ཡི་རང་ཡོད། ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་ཐུབ་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་ཡ་དེ་སྔོན་ལ་བསྟན་པ་ངོས་འཛིན། བསྟན་པ་ངོས་འཛིན་པའི་ཐོག་ནས་ཨེ་ནི་ད་རྒྱས་ཐབས་ག་འདྲ་བྱེད་དགོས་ཀྱི་འདུག་བསམ་བློ་བཏང་དགོས་རེད་པ། བྱས་ཙང་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་འོ་ད་དེ་གི་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས། གཞན་གཅིག་གི་གཙུག་ལག་ཁང་དང་གཅིག་དེ་བ་གཅིག་གི་ཆོས་ཟེར་བརྩི་དགོས་ཡོད་པ་དང་སྐུ་གསུང་ཐུགས་རྟེན་མང་པོ་ཡོད་པ་དེ་ཙམ་ལ་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ནང་ལ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ལུང་གི་བསྟན་པ་བྱས་ནས་གང་ལྟར་སྡེ་སྣོད་གསུམ་གྱི་ཐོས་བསམ་སློབ་གཉེར་བྱས། དེ་འདྲ་གི་ཐོག་ནས་ད་ལུང་གི་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་དང་། ད་རྟོགས་པའི་བསྟན་པ་ཟེར་དུས་ཙང་ནས་ལུང་སྡེ་སྣོད་གསུམ་ནས་གསུངས་བཞག་པའི་བསླབ་པ་གསུམ་གྱི་ཉམས་ལེན་ཐོག་མར་ཅིག་ཨ་ནི་རབ་བྱུང་གི་ད་དགེ་བསྙེན་གྱི་སྡོམ་པ་ཡིན་ནའི་རེད། དེ་ནས་ཨ་ནི་རབ་བྱུང་གི་སྡོམ་པ་དེ་ཚོའི་ཐད་དུ་གནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་མ་བྱས། དེ་ནས་སེམས་ཅིག་ད་ག་ད་རྩེ་གཅིག་པ་ཅིག་ཁ་འདོན་བྱས་པ་ཡིན་ནའི་རེད་པས། སེམས་འདུག་པ་དམིགས་པ་ལ་པའི་བློ་ཡོངས་སུ་ཕྱོགས་ནས་དེ་ནས་གཞན་དུ་མ་ཡེངས་པ་བྱས་ནས་འདུག་སྡོད་ཡ་ཅིག་ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཏིང་ངེ་འཛིན་ཞི་གནས་ཐོབ་ཡ། ད་དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ་རེད། ད་སེམས་རྩེ་གཅིག་པའི་ཐོག་ནས་གཅིག་པུ་གི་དོན་དག་ག་པར་བསམ་བློ་བཏང་པ་ཡིན་ནའི་བློ་དཔེ་ཧྲིལ་གྱིས་བསྒྲིལ་ནས་སེམས་ཕར་ཡེངས་ཚུར་ཡེངས་མི་བྱེད་པ་ཁོ་རང་དམིགས་པ་གཅིག་སྒང་འདུག་སེ་འགྲོ་ཡ་ཅིག་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི་ད་དཔྱད་པ་བྱེད་སའི་ཡུལ་ད་ཡུལ་བདེན་པ་གཉིས་རེད། གཙོ་ཆེ་ཤོས་དེ་གཞི་བདེན་པ་གཉིས་གསུངས་ཡིན་དུས་ཙང་ནས་ཨེ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ནས་གཙོ་བོ་ད་དོན་དམ་བདེན་པ་བསམ་བློ་བཏང་དེ་གཙོ་བོ་རེད་ཤག་དེ་འདྲའི་གི་ཐོག་ནས་ཨེ་ནི་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་ཡོང་གི་ཡོད་རེད། འོ་དེ་འདྲ་བའི་ད་བསླབ་པ་གསུམ་དེ་རྟོགས་པའི་བསྟན་པ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ བསྟན་པ་རྒྱས། སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ཡ་ཅིག་སྨོན་ལམ་རྒྱག་དུས་ཙང་ནས་ད་དེ་བསམ་བློ་བཏང་དགོས་རེད། ལུང་རྟོགས་ཀྱི་བསྟན་པ་རྒྱས་ཐུབ་ཡ་ཅིག་ད་ལུང་རྟོགས་ཀྱི་བསྟན་པ་རྒྱས་ཟེར་ཡ་དེ་ཨ་ནི། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། དེ་འདྲའི་གི་ལུང་རྟོགས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཨ་ནི་ཐོས་བསམ་སློབ་གཉེར་བྱེད་ཡ་དང་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡ་འདི་གཉིས་མ་གཏོགས་ཐབས་གཞན་ཡོད་མ་རེད་ཟེར་ནས་འོ་དེ་གསུངས་པ་རེད། ད་དེ་ཡང་ད་གནས་གཞི་ཆུང་ཆུང་ཅིག་ཚུགས་བྱས་རེད་དེ་ཨ་ནི་བཙུན་མ་ཅིག་གི་ཚུལ་ཁྲིམས་ཀྱི་བསླབ་པ་གཞི་བཞག་དེ་ནས་དཔེ་ཆ་ལྟ་ཡག་གི་ད་རིགས་ལམ་བསླབ་ཡག་ཟེར་དེ་གང་ལྟར་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་སོ་སོ་རང་གི་སེམས་རྒྱུད་ཀྱི་ཉོན་མོངས་ལ་གཉེན་པོ་བསྟེན་ཡག་དེ་ཉོན་མོངས་མ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱབ་ཐུབ་པ་གཅིག་པོ་མ་ཡིན་པ། ཉོན་མོངས་ཀྱི་མཚང་བརྟོལ་ནས་མཚང་བརྟོལ་ཕྱིན་གྱི་རེད་པ། ཉོན་མོངས་ཀྱི་མཚང་བརྟོལ་ནས་ཨེ་ནི་ཉོན་མོངས་ཀྱི་ཤུགས་རུ་ཁོ་ག་ལེ་ག་ལེ་མར་ཆུང་འདྲ་ཅིག་འོ་ད་བའི་ལྷག་མཐོང་གིས་ད་ཉོན་མོངས་ཀྱི་གཉེན་པོ་བྱེད་ཡོང་གི་ཡོད་རེད། ཏིང་ངེ་འཛིན་གྱིས་བྱེད་ཐུབ་ཀྱི་མ་རེད། ཚུལ་ཁྲིམས་ཀྱིས་ཁ་ཐུག་བྱེད་ཀྱི་ཡོད་མ་རེད། རེད་བ། ཐོག་མར་ཉེས་སྤྱོད་སྡོམ་ཡག་ད་ག་ཚོད་ཅིག་རེད། ས་གཙོ་བོ་གཙོ་བོ་ད་ཤེས་རབ་ཀྱི་ལུས་པ་བྱེད་ཡོང་གི་འདུག་བ། བྱས་ཙང་སོ་སོ་རང་ཉིད་ཆ་བཞག་ནས་ཤེས་རབ་ཀྱི་དཔྱད་པ་བྱས་ནས་ཉོན་མོངས་ཟེར་ཡག་དེ་རྒྱུ་གང་ལ་བརྟེན་དེ་ག་ཡང་ན་སྤུ་གུ་ཚོ་རྟགས་གསལ་བཏང་ཡག་དེ་རེད། རྒྱུ་གང་ལ་བརྟེན་ནས་ཡོང་གི་འདུག་ག་ཁོའི་དམིགས་པ་ག་འདྲ་སེ་ཡོང་གི་འདུག་ག་ད་དེ་འདྲའི་གི་ཐོག་ནས་ད་དཔྱད་པ་བྱས་ནས་ཨེ་ནི་ཉོན་མོངས་ཀྱི་ཁོ་མཚང་རུ་དེ་ཕར་བཤིག་བྱས་ཡོང་དུས་ཨེ་ནི་ཉོན་མོངས་ཀྱི་ཤུགས་ཆུང་ཆུང་འགྲོ་བསྡད་ཅིག་ཁོ་ཡོང་ཡག་རེད་ཤག་ཨེ་ནི་གཉིས་ནས། སངས་རྒྱས་ཀྱི་བསྟན་པ་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བུ་གའི་དཔྱད་པ་བྱས་ནས། དེ་རྗེ་རིན་པོ་ཆེ་གི་ལུང་གཅིག་ཡོད་རེད། སྔགས་རིམ་ཆེན་མོའི་ནང་དེ། དེའི་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིགས་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ་ཟེར་ཞིག་གོ་འདུག་གས། གོ་སོང་ང་། འོ་ད་དེ་འདུག་ག་གཞན་ཅིག་སངས་རྒྱས་ཀྱི་ད་བསྟན་པ་ཟེར་ཡ་དེ་ད་སངས་རྒྱས་ད་སྤྱིར་བཏང་ངས་ཆོས་ད་ཆོས་ཟེར་ནས་ཅིག་བསམ་བློ་གཏོང་ཅིག་བྱས་ཅིག་བྱས་ད་དེའི་རྒྱབ་རྟེན་ལྟ་གྲུབ་ཟེར་ནས་བཤད་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ད་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ཁོ་པའི་ག་སོང་རེད་པས། བརྟན་པོ་བཟོ་ཡ་ཞིག་འདུག་ག་འཛམ་བུ་གླིང་འདིའི་སྒང་ལ་ཡ་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད། མི་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད། རེད་དེ། རིགས་པས་འདུག་དཔྱད་ཡོང་པ་ཡིན་ན་ཕལ་ཆེར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ། ཡི་གེ་འདི་རི་མོ་བྲིས་བཞག་པ་དེ་ཡིན་ཏེ། ངས་འདི་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ཅིག་བྲིས། ཨ་ནི་གསོལ་འདེབས་དེ་ནང་ལོགས་ལ་ཨ་ནི་སློབ་དཔོན་རེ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 ་ཅིག་གི་མཛད་རྗེས་དམིགས་བསལ་ག་རེ་ཡོད་པ་དེ་དེ་མར་བཀོད་བྱས་འདུག་སེ་ཡོད། ཙང་ད་དེ་འདྲ་ཡིན་དུས་ཙང་ནས་མཁས་པའི་དབང་པོ་དེ་ཡིན་དེ་གིས། གང་ལ་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡག་ཅིག་གི་དོན་དག་ལ་ཡང་ལེགས་བཤད་འདི་ཡི་དེ་བརྩམས་བྱས། ད་ང་ཚོ་ལ་ཡང་བློ་གྲོས་ཀྱི་མིག་སྦྱིན་ཡོད་རེད། དེ་དང་། བྱས་ཙང་ཀ་དཔེར་ན་ནི་སྤྱིར་བཏང་ད་འཛམ་བུ་གླིང་འདི་སྒང་ལ་ཡང་ཅིག་ཆོས་དད་ཅིག་ཤུགས་ཆེན་པོ་ཡོད་མཁན་ཚོས་ཚན་རིག་ཟེར་ལབ་ན་ཕར་ཏོག་ཙམ་ཐག་རིང་པོ་བཞག་ཡོད་བཟོ་ཅིག་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱེད་ཡག་ཅིག་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་ཡག་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་རིགས་ལམ་བསླབ་ཡག་དེ་སོ་སོ་རང་རྒྱུད་ཀྱི་ཅིག་ཉོན་མོངས་མཚང་བརྟོལ་ནས་སེམས་མ་ཞི་བ་ཞི་བར་བྱེད་ཡག་མ་དུལ་བ་དུལ་བར་བྱེད་ཡག་ལ་གཅིག་ཕན་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་སྤྱིའི་ཞབས་འདེགས་སྒྲུབ་ཡག་ལ་ཡིན་ནའི་རིགས་ལམ་བསླབ་ཡག་དེ་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་ངས་ལུང་དྲངས་ཡག་དེ། རྣམ་དག་རིགས་པའི་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པས། སངས་རྒྱས་ཀྱི་ཆོས་རྨོངས་དད་རེད། ཕན་ཐོགས་གང་ཡང་ཡོད་མ་རེད། དེ་ན་གུང་ཁྲན་ཚོས་འདི་བཤད་ཀྱི་འདུག་བ། སངས་རྒྱས་པའི་ཆོས་པ་དེ་ཚོ་གྲས་བཤུ་གཞོག་གཏོང་མཁན་རེད། ཆོས་ཟེར་མཁན་དེ་བཤུ་གཞོག་གཏོང་ཡག་གི་ལག་ཆ་རེད་ཟེར་ནས་དེ་བཤད་ཀྱི་རེད་བ། བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྔ་མོ་ང་སོག་ཡུལ་ལ་ཡ་སྔ་མོ་སྔ་མོ་ཐེངས་མ་དང་པོ་ཐེངས་པ་ཡོད། ང་ཕྱིན་པའི་ཁ་ཐུག་ལ་ཡ་ འགྲེམས་སྟོན་ཁང་ཆེན་པོ་ཞིག་འདུག་འོ་དེའི་ནང་ལ་ཡ་ཨ་ནི་རི་མོ་བྲིས་བཞག་པ་དེ་འདྲའི་སྐུ་རུ་དེ་འདྲ་མང་པོ་འདུག་ཨ་ནི་རི་མོ་གཅིག་འདི་བྲིས་ཤག་གྲྭ་པ་ཁ་པར་བཟང་དེ་ངས་ཅིག་ཁ་པར་ཚེ་བྱས། ཨ་ནི་འདི་ནང་ལ་ཡ་མི་མང་མང་པོ་ཁའི་ནང་ལ་ཡ་འདུག་ཡ་རྔུབ་འགྲོ་གི། ད་འདི་བཤུ་གཞོག་བཏང་གི་ཡོད་རེད་ཟེར་གི་བ་ད་ཤེས་སོང་བ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་དེ་འདྲ་གི་དཔེར་ན་སྐྱོན་བརྗོད་བྱེད་མཁན་ཅིག་ལ་ང་ཚོ་བཤད་ཡ་ཡོད་རེད་བ། ད་སངས་རྒྱས་པའི་ཆོས་ཟེར་ཡ་དེ་ཨ་ནི་བློ་སྦྱངས་ནས་ག་འདྲ་སེམས་ཀྱི་ཞི་བདེ་བཟོ་ཡ། སེམས་ཀྱི་སྙིང་སྟོབས་སྐྱེ་ཡ། གཞན་ཕན་གྱི་བློ་སྐྱེ་ཡ། ཅིག་སྤྱི་ཚོགས་ལ་ཨ་ནི་ཞབས་འདེགས་སྒྲུབ་ཡ། སྤྱི་ཚོགས་ལ་ཞི་བདེ་སྒྲུབ་ཡ། ད་དེ་འདྲ་ཡིན་པ་ཅིག་གི་འགྲེལ་བཤད་ཡག་པོ་རྒྱབ་ཐུབ་པ་བྱུང་ན། ཨ་ནི་ཚན་རིག་གི་ཐོག་ནས་ཀོན་ཊམ་ཕི་སིག་སི་བཤད་ཀྱི་ཡོད་རེད། ད་དེ་ཀོན་ཊམ་ཕི་སིག་སི་ཞིག་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་ཅིག་དང་ལྷག་པར་ཀླུ་སྒྲུབ་ཀྱི་ལྟ་གྲུབ་རྒྱུས་ཡོད་མཁན་ཅིག་གིས་ཀོན་ཊམ་ཕི་སིག་སི་བཤད་དུས་ཙང་ནས་ཨ་ནི་ཅིག་ཀོན་ཊམ་ཕི་སིག་སི་ལབ་ཙང་ནས་གཞི་ནས་ཅིག་ལྟ་བའི་རིམ་པ་ཐོག་མ་རུ་ཆགས་ཀྱི་འདུག་བ། ད་སངས་རྒྱས་པའི་ཞེ་པོ་ཅིག་ད་ཡར་རྒྱས་ཕྱིན་བསྡད་པ་ཞིག་འོ་ད་དེ་བཟོ་འདྲ་ཞིག་རེད། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་ཅེས་གསུངས་བཞག་དེ་རེད་ཤག་ད་གཞན་དམིགས་བསལ་སྐྱོན་ཞིག་གང་མི་འདུག་ད་ལྟ་ཕྱི་ལོགས་ལ་ཡ་ཁྱེད་ཚོ་སློབ་གྲྭ་ཕྲུ་གུ་མང་པོ་ཞིག་འདུག་ག་ད་ཁྱེད་ཚོ་ད་ག་མི་བཙུན་མའི་སློབ་ཕྲུག་ཚོ་རེད། དེ་ནས་མར་བྱས་ནས་ད་མི་མང་གི་ད་དེ་སློབ་གྲྭ་ཁག་གི་སློབ་ཕྲུག་མང་པོ་ཅིག་དེ་སླེབས་བསྡད་ཤག་ཨ་ནི་ཁྱེད་རང་ཚོ་ལ་ད་དམིགས་བསལ་བྱས་ནས་ལབ་ཡག་ལ་ཡ། ད་དུས་ཟེར་མཁན་དེ་གཡོ་བ་མེད་པ་བྱས་བྱས་བསྡད་དེ་ཡང་ཁྱོན་ནས་ཡོད་མ་རེད། ད་ཨ་ནི་ལོ་ཟླ་བས་མཛད། ཟླ་བ་ཨ་ནི་བདུན་ཕྲག་བདུན་ཕྲག་ཞག་ཞག་ད་ཉིན་རེ་ཆུ་ཚོད་རེ་རེ་བྱས་འདུག་འགྲོ་བསྡད་ཀྱི་འདུག་ད་འདས་པ་ཟེར་ཡག་དེ་སུ་གཅིག་གིས་བསྒྱུར་བཅོས་བཏང་ཡག་ཡོད་མ་རེད། ཚར་ཚར་རེད་ད། ད་མ་འོངས་པ་ཟེར་ཡག་དེ་ད་འབྱུང་འགྱུར་ཡིན་ཙང་ད་ལྟ་ང་ཚོས་གཅིག་བསམ་བློ་ཡག་པོ་ཅིག་བཏང་ཐབས་ཤེས་བྱས་པ་ཡིན་ན་མ་འོངས་པ་འགྱུར་བ་བཏང་ཐུབ་ཡག་ཅིག་སྔ་མོ་ནང་བཞིན་ཅིག་མ་ཡིན་པ་ཅིག་མ་འོངས་པ་དངོས་གནས་ཅིག་བདེ་སྐྱིད་ལྡན་པ་ཅིག་མ་འོངས་པ་ཡོང་ཐུབ་ཡག་གི་ད་རེ་བ་ཡོད་བསྡད་པ་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་དེ་དེ་ད་མ་འོངས་པའི་ད་མི་རབས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་ཅིག་སོ་སོ་སྒེར་ལ་ཡིན་ནའི་མ་འོངས་པ་ཡག་པོ་ཅིག་བདེ་སྐྱིད་ལྡན་པ་བྱུང་ཡག་ལ་ད་དེང་དུས་ཀྱི་ཤེས་ཡོན་ག་རེ་ཡིན་ནའི་དགོས་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཡང་དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་འདང་གི་རེད་པས་ལབ་ན་འདང་གི་མི་འདུག་དཔེར་ན། དེང་དུས་ཀྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་བསྡད་པའི་ཡུལ་གྲུ། དེང་དུས་ཀྱི་ཤེས་ཡོན་ཞེ་དྲག་གི་སྤུས་དག་པོ་ཡོད་བསྡད་མཁན་གྱི་ཡུལ་ཚོའི་ནང་ལོགས་ལ་མ་སྐྱིད་པ་བྱས་འཁྲུག་བསྡད་མཁན་དེ་ཞེ་པོ་ཤུགས་ཆེན་པོ་འདུག་ག་ད་འདི་ང་ཚོ་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་ཁག་གི་ལྟ་སྟངས། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་ལྟ་སྟངས་ནས་མར་འདུག་བཤད་ཡོང་བ་ཡིན་ན་སེམས་མ་དུལ་བའི་དབང་གིས་རྙོག་དྲ་དེ་ཡོང་བསྡད་ཡག་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་སེམས་འདུལ་ཐབས་ག་གེ་ལབ་ཀྱི་མི་འདུག་ག་དངོས་པོ་ཡར་རྒྱས་ག་འདྲས་སུ་འགྲོ་དགོས་ཀྱི་ཡོད་མེད་དེ་རྐྱང་རྐྱང་ཞིག་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཕྲུ་གུ་ཚོས་ད་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཤེས་ཡོན་བསླབ་ཡག་ཞེ་པོ་ཅིག་གལ་ཆེན་པོ་རེད། སྤྱི་ཚོགས་ཡར་རྒྱས་འགྲོ་བ་རེད། ལུང་པ་ཡར་རྒྱས་འགྲོ་བ་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་དངོས་པོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་དེ་གཅིག་པུ་ལ་ཡ་བོད་ཀྱི་ཆོག་ཤེས་ནས་མ་བསྡད་པ་བྱས་བྱས་ནང་སེམས་ཡར་རྒྱས་གཏོང་ཡག་གི་ཐོག་ལ་ངེས་པར་དུ་དོ་སྣང་བྱེད་དགོས་རེད་ཅེས་གསུངས་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡུལ་གྲུ་དེ་ཚོའི་ནང་ལོགས་ལ་ཡ་ཕ་མེས་ནས་ད་སངས་རྒྱས་པའི་མིའི་ཆོས་དེ་འདྲ་ཞིག་གི་ད་བག་ཆགས་མཐུག་པོ་ཅིག་ཡོད་རེད། ད་སངས་རྒྱས་པའི་ཆོས་ལ་ཡ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཀྱི་གནད་འགག་དེ་ཁྱེད་རང་ཚོའི་སློབ་གྲྭ་ཕྲུ་གུ་ཚོས་དོ་སྣང་ཏོག་ཙམ་བྱས་ཅིག་ཤེས་པ་བྱུང་ན་ཏན་ཏན་ཨ་ནི་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས། ལུས་པོའི་བདེ་ཐང་། ལུས་པོའི་འཚོ་ཐབས་བཟང་པོ་བྱུང་ཐུབ་ཡ། ཨ་ནི་སངས་རྒྱས་པའི་ཆོས་དང་འབྲེལ་རེད། ཨ་ནི་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཡག་པོ་ཅིག་བསླབས་ནས་ཕྱིན་པ་ཡིན་ན་ནང་སེམས་རྒྱུད་ལ་ཡ་ཨ་ནི་ཞི་བདེ་ཡོང་ཐུབ་ཡ། སེམས་རྒྱུད་ལ་ཞི་བདེ་ཡོད་ན་དཀའ་ངལ་འཕྲད་པའི་ཁ་ཐུག་ལ་གདོང་ལེན་བྱེད་ཡ་ལ་ཞེ་དྲག་ཕན་གྱི་རེད། བྱས་ཙང་སྤུ་གུ་ཚོས་ད་མ་འོངས་པའི་དུས་རབས་ག་འདྲ་བྱུང་དང་མ་ཡོང་། ད་ཤེལ་ཆ་བཞག་ན་མ་འོངས་པའི་ད་ཤེལ་དེ་ག་འདྲ་བྱུང་དང་མ་ཡོང་ཟེར་ཡ་དེ་མི་རབས་གཞོན་པ་དེ་དེ་གལ་ཆེན་པོ་ཞིག་རེད། ཙང་ཁྱེད་རང་ཚོ་དེ་དེ་ཡག་པོ་ཞིག་བསམ་བློ་གཏོང་ཨ། དེ་ནས་ད་རིན་པོ་ཆེ་ད་ག་ད་བཙུན་མའི་བཙུན་དགོན་གྱི་ཐོག་ནས་ཅིག་སློབ་གཉེར་གནང་ཡ། ཨ་ནི་ཅིག་སྔོན་ལ་རྨང་གཞི་དེ་ཡག་པོ་ཅིག་ཡོད་པ་བྱས། སངས་རྒྱས་པའི་ཆོས་ཀྱི་རིགས་ལམ་དེ་ཡི་དེ་བསླབ་ཡག་པོ་ཅིག་ཡོད་པ་བྱས། ཅིག་དེ་ནས་ཨ་ནི་ད་རང་གཞུང་ཆ་བཞག་ན། ཨ་ནི་ངལ་གསོ་སྐོར་གསུམ་དེ་གི་བློ་སྦྱང་ཡག་དེ་ཡག་པོ་ཞེ་པོ་ཡོད་རེད། ཨ་ནི་བསམ་གཏན་ངལ་གསོ། བསྟུད་མ་ངལ་གསོ། ད་གཙོ་བོ་དེ་སེམས་ཉིད་ངལ་གསོ། དེའི་ནང་ནས་བློ་ལྡོག་རྣམ་བཞིའི་བློ་སྦྱང་སྟངས་དེ་ཡི་དེ་བང་འགྲིག་པོ་བྱས་ནས། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཨ་ནི་ངལ་གསོ་སྐོར་གསུམ་དེའི་བཀའ་ཁྲིད་གནང་ཡག་ཅིག་གལ་ཆེན་པོ་རེད་ཤག་དེ་ནས་དེའི་རྒྱབ་རྟེན་དེ་མཛོད་བདུན་གྱི་ནང་ནས་གྲུབ་མཐའ་མཛོད། གྲུབ་མཐའ་མཛོད། སེང་གེ་རིན་པོ་ཆེ། ཨོ། རིན་པོ་ཆེ་ཕ་གིར་བཞུགས་དང་། འདི་མི་དགོན་པའི་གཙོ་བདག་དུ་མ་རེད་པས། ཡ་གང་དེ་བཞུགས་ཐལ་ནས། བྱས་ཙང་ག་གྲུབ་མཐའ་མཛོད་ཁྲིད་ཡ་དེ་ངས་ཏོག་ཙམ་གནད་འགག་མཐོང་གི་འདུག་གྲུབ་མཐའ་མཛོད། གྲུབ་མཐའ་མཛོད་ཁྲིད། དེ་དང་ཆབས་ཅིག་ཡིད་བཞིན་མཛོད་ཡག་པོ་ཆགས་ཡོད་རེད། ད་དེ་ནས་གནས་ལུགས་མཛོད་དང་ཆོས་དབྱིངས་མཛོད་མ་འོངས་པ་ལ་ག་ལེ་ག་ལེ་ཡོང་ཡག་རེད། བྱས་སོང་ང་། སྔོན་ལ་ཅིག་གྲུབ་མཐའ་མཛོད་ཁྲིད་ནས་རྒྱ་གར་གྱི་ཅིག་ཕྱི་ནང་གི་གྲུབ་མཐའ་ག་འདྲ་ག་འདྲ་ཡོད་པ་དེ་ཡི་དེ་བྱས། ཨ་ནི་རང་སྡེའི་ད་ཐེག་པ་རིམ་པ་དགུ་བྱས་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་བར་གྱི་གནས་སྟངས་དེ་ཡི་དེ་མར་ཅིག་ཤེས་པ་བྱས། དེ་ནས་ཡིད་བཞིན་མཛོད་ཀྱི་ཕལ་ཆེར་ཀུན་མཁྱེན་དབྱིག་གཉེན་གྱི་མཛོད་རྩ་འདྲ་བོ་རུ་ཞིག་རེད་འདུག་བྱས་ནས་ཡང་ཅིག་རྒྱ་ཆེན་པོ་ཞིག་ཐོག་ནས་གོ་བ་རྣམ་གཞག་ཞིག་ག་སོགས་རེ་བོད་ཀྱི་ཆགས་ཡག་ཅིག་གི་འདི་ཡག་པོ་འདུག་ད་དེ་ནས་བློ་ཡ་ཅིག་བསྟན་པ་སྤྱིའི་འགྲོ་སྟངས་འདི་དེ་ཡག་པོ་ཅིག་ཆགས་ནས་འདི་བྱུང་ན་ཨེ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ད་ཟབ་ཁྱད། དེའི་དེ་མ་ད་འགྲེལ་བཤད་ཡོད་ཡང་དེ་ཨེ་ནི་ཐེག་མཆོག་མཛོད་དང་ཆོས་དབྱིངས་མཛོད་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་དངོས་གནས་རང་ཅིག་སེམས་དང་རིག་པ་ཤས་ཆེ་ནས་ཨེ་ནི་རིག་པ་ཟང་ཐལ་རྐྱང་འདེད་བྱས་ནས་ཉམས་ལེན་བྱེད་ཡ་དེ་ཚོ་གྲས་དེ་ཨེ་ནི་ག་ལེ་ག་ལེ་ཡོང་དགོས་ཡ་ཅིག་རེད་འདུག་ག་ཁོ་དང་པོ་ཉིད་ནས་འདིའི་སྒང་ལ་ཕྱིན་པ་ཡིན་ན་བསྟན་པ་སྤྱིའི་གོ་བ་ཡག་པོ་ཅིག་ཆགས་མེད་པ་བྱས་ཕྱིན་པ་ཡིན་ན་ཡང་གོལ་ས་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། ངས་ངོ་ཤེས་པ་དེ་འདྲས་རྫོགས་ཆེན་པ་དེ་འདྲས་ཀྱིས་རྫོགས་ཆེན་པས་སྟོང་ཉིད་སྒོམ་དགོས་མ་རེད་ཟེར་མཁན་དེ་འདྲས་ཡོང་གི་འདུག་རེད་བ། ད་ཁོ་བསྟན་པ་སྤྱིའི་འགྲོ་སྟངས་དེ་ཡག་པོ་ཅིག་བང་ཅིག་བསྒྲིགས་ནས་བྱུང་བ་ཡིན་ན་ཕན་ཐོགས་ཡོང་གི་རེད། དེ་འགྱུར་དགོས་ཀྱི་མི་འདུག་དེ་འགྱུར་དགོས་མི་འདུག་འདུག་ས་རེད། ད་དེ་ནས་རིན་པོ་ཆེ་ཡང་ད་ཤེས་རབ་སྙིང་པོའི་ལུང་སྟོན་རོགས་ཞེས་གསུངས་པ་རེད། ཤེས་རབ་སྙིང་པོ་དེ་ཞིག་ང་རང་ཚོའི་ད་བོད་པ་གཅིག་པོ་མ་རེད། རྒྱ་ནག་གི་ནང་པ། ད་ག་ནང་བཞིན་གྱི་ཨེ་ནི་ཝེ་ནམ་མིས་ནང་པ། ཨེ་ནི་ཀོ་རི་ཡའི་ནང་པ། ཉི་ཧོང་གི་ནང་པ། བྱས་ནས་འོ་ད་ཅིག་ནཱ་ལེནྡྲའི་ཆོས་བརྒྱུད། ད་འཛིན་མཁན་ཟེར་དགོས་རེད་པས། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གང་ལྟར་བཞུགས་བསྡད་མཁན་ཚང་མ་ལོག་གིས་ཤེས་རབ་སྙིང་པོ་འདོན་གྱི་ཡོད་རེད། ད་ཨེ་ནི་སངས་རྒྱས་ཀྱི་ད་བཀའ། ཨེ་ནི་འཁོར་ལོ་དང་པོ། བདེན་བཞིའི་ཆོས་འཁོར་ལ་སོགས་པ་ཨེ་ནི་འདུལ་བའི་རྣམ་གཞག་དེ་རེད། འཁོར་ལོ་དང་པོའི་ཁོངས་ལ་ཕལ་ཆེར་བཞག་གི་རེད། དེ་ནས་འཁོར་ལོ་བར་པ་དེ་གིས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་གསུང་གི་འདུག་ག་འཁོར་ལོ་བར་པའི་ཤེར་ཕྱིན་གྱི་དགོངས་འགྲེལ་མངོན་རྟོགས་རྒྱན་རེད། ཨེ་ནི་མངོན་རྟོགས་རྒྱན་གྱི་སྦས་དོན་མངོན་རྟོགས་ཀྱི་རིགས་པ་དེ་དུ་མ་ཞེ་པོ་ཞིག་ད་ཁྱོན་ནས་ངོ་མཚར་སྐྱེ་ཡ་ཅིག་ཡོང་གི་འདུག་ག་ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཀླུ་སྒྲུབ་ཀྱི་ཨེ་ནི་རིགས་ཚོགས་སྤྱི་དང་ལྷག་པར་ཨེ་ནི་རྩ་བ་ཤེས་རབ་ནང་ལ་གསུངས་བསྡད་དེ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ཤེར་ཕྱིན་གྱི་གཞུང་དེ་སྟོན་པའི་གསུང་གི་པའི་རྒྱལ་པོ་ཆགས་བསྡད་ཡོད་རེད། གཙོ་བོ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཨེ་ནི་ཤེར་ཕྱིན་རྒྱས་པ་ཡུམ་འབུམ་པ་ལྟ་བུ། ད་ག་ནང་བཞིན་གྱི་8000་པ། ཨེ་ནི་དེ་ནས་མ་ཨེ་ནི་ མདོ་སྡུད་པ་དང་ཨ་ནི་རྡོ་རྗེ་གཅོད་པ་དང་དེ་ཚོ་བྱས་ནས་ད་ཤེར་ཕྱིན་གྱི་གཞུང་རྒྱས་བསྡུས་མང་པོ་ཡོད་པའི་ནང་ནས་ད་ཤེར་ཕྱིན་25་པ་ཟེར་ཡ་དེ་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། ད་བྱས་ན་དེ་ཡིན་ད། རྒྱ་གར་སྐད་དུ་བྷ་ག་ཝ་ཏི། པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བམ་པོ་གཅིག་གོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཟབ་མོ་སྣང་བ་ཟེར་ཡ་དེ་ཕལ་ཆེར་ཟབ་རྒྱས་གཉིས་གོ་གི་མེད་འགྲོ་བསམ་གི། ཟབ་པ་ཟེར་དུས་དེ་ཁོ་ན་ཉིད་དེ་བྱས། སྣང་བ་ཟེར་དུས་ཙ་ནས་རྟེན་འབྱུང་དེ་བྱས། བྱས་ཙང་ཀ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཏག་ཏག་འགྲོ་གི་ཡོད་བཟོ་ཞིག་འདུག། ཆོས་ཀྱི་རྣམ་གྲངས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། ད་འདི་ཚིག་འདི་ཞེ་པོ་ཅིག་ད་གནད་ཆེན་པོ་ཆགས་ཡོད་རེད། ཕྱོགས་གཅིག་ནས་ཨ་ནི་གང་ཟག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད་པའི་ཨ་ནི་གང་ཟག་གང་དུ་བདག་པའི་གཞི་ཕུང་སོགས་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ལྟ་དགོས་རེད་ཟེར་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་གསུངས་བསྡད་ཡ་ཅིག། ཡང་གོ་བ་ལེན་ཕྱོགས་གཅིག་ལ་ཡང་འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་གི་བདག་མེད་ཙམ་སྟོན་ཡོད་རེད། ཆོས་ཀྱི་བདག་མེད་ཞིབ་ཕྲ་གསུངས་ཡོད་མ་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་སྔར་གང་ཟག་གི་བདག་མེད་བསྟན་པ་ཙམ་དུ་མ་ཟད་པའི་ཕུང་སོགས་ཀྱི་ཆོས་དེ་ཡོད་དེ་ཨ་ནི་ངོ་བོ་ཉིད་ཀྱིས་མེད་པར་ལྟ་དགོས་ཀྱི་རེད་ཟེར་ནས་ད་དེ་གསུངས་ཡ་ཅིག། རྣམ་པར་དག་པར་བལྟའོ། དེ་ནས་སངས་རྒྱས་ཚུལ་དང་ལྡན་པ་ཤེས་རབ་ཀྱི་ཞིང་གཟུགས་བཟང་ཞིང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་། རྗེས་སུ་བསམ་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཙུན་པ་ཤེས་རབ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་གཟུགས་འོ་ན་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་ཟེར་ནས་རང་བཞིན་ཟེར་དུས་ཁོ་རའི་ངོ་བོ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ལབ་ན་ཨེ་ནི་ཧ་ལམ་མེད་པའི་བཟོ་ཅིག་བློ་ལ་ཤར་ཡག་གི། རང་འདི་གྲུབ་མཐའ་སྨྲ་བ་འོག་མ་དེ་ཚོའི་གྲས་ཀྱིས་ད་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་ཟེར་ལབ་ན་ཨེ་ནི་ཧ་ལམ་ཆད་ལྟའི་བཟོ་ཅིག་ལ་ཡང་དགོངས་ཀྱི་ཡོད་རེད། ཙང་ད་འདི་འདི་འདྲ་མ་རེད་ཟེར་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཆོས་ཅན་གཟུགས་སོགས་དེ་ཡིན་ཏེ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་། ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་དུས་རྒྱུ་རྐྱེན་གྱི་ཨ་ནི་བྱ་བྱེད་འཐད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་མེད་ན། གཞན་ལ་རག་ལས་པ་ཡོང་གི་མ་རེད། གཞན་ལ་རག་ལས་པ་མེད་ན་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཡོང་གི་མ་རེད། རེད་དང་། དེ་འདྲ་ཡིན་དུས་ཙང་ནས་འབྲས་བུ་རྒྱུ་ལ་ལྟོས་པ་བཞིན་དུ་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད། ལྟོས་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་རྣམ་གཞག་གང་ཡིན་ནའི་དཔེ་བདེ་པོ་བྱས་ནས་བཞག་ཐུབ་ཡག་ཅིག། ལྟོས་གྲུབ་ཀྱི་རྣམ་གཞག་དེ་ཁས་མ་བླངས། ངོ་བོས་གྲུབ་པ་ཅིག་རྐྱང་རྐྱང་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་རྒྱུ་འབྲས་བུ་ལ་ལྟོས། དཔེར་ན་འབྲས་བུ་རྒྱུ་ལ་ལྟོས་ཟེར་དུས། འབྲས་བུ་མ་བྱུང་བར་དུ་རྒྱུ་ཆགས་ཀྱི་མ་རེད་པ། འབྲས་བུ་གྲུབ་པའི་གནས་སྐབས་ལ་རྒྱུ་འགག་ཚར་རོ། ཟེར་རྒྱུས་འབྲས་བུ་སྐྱེད་ཟེར་དེ། ད་ཞིག་མ་བརྟགས་མ་དཔྱད་པའི་ངང་ནས་གྲགས་པའི་སྒོ་ནས་བཤད་ཀྱི་རེད་མ་གཏོགས་གཞན། སྐྱེད་བྱེད་འབྲས་བུ་དེ་བྱས། སྐྱེད་བྱེད་ཀྱི་རྒྱུ་དེ་བྱས། ཁོ་ངོ་བོས་གྲུབ་བསྡད་ཡོད་ན། ད་སྐྱེད་བྱེད་ཆགས་ཡག་སྐྱེད་བྱེད་ལ་ལྟོས་པ་ཡིན་དུས་ཙང་སྐྱེད་བྱེད་ཡོད་དགོས་ཀྱི་འདུག་ག། འདུག་ག་ཡ། ས་དེ་འདྲ་ཡིན་དུས་ཙང་ནས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་འོ་ན་ཆོས་ཅན་གཟུགས། དེའི་ཆོས་ཉིད་སྟོང་པ་ཉིད་གཟུགས་ཀྱི་ཆོས་ཉིད། འོ་དེ་ཨ་ནི་ཕ་གི་ག་སོགས་རེད། ཕ་གི་ངོ་བོ་ག་འདྲ་རེད། ངོ་བོ་ཐ་དད་རེད། ངོ་བོ་གཅིག་རེད་ཟེར་ལབ་ན་ཨ་ནི། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཆོས་ཅན་དང་ཆོས་ཉིད་གཉིས་པོ་དེ་ངོ་བོ་གཅིག་རེད། ལྡོག་ཆས་མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་ཡག་གི་ཕ་གི་ངོ་བོ་རུ་དེ་ཨ་ནི་གཟུགས་རེད། ད་གཟུགས་ཡིན་ལུགས་ག་འདྲ་འདུག་ཕར་བརྟག་དཔྱད་བྱས་ན་གཟུགས་རྙེད་རྒྱུ་མེད་དེ་ངེས་དེ་གཟུགས་ཀྱི་ཆོས་ཉིད་རེད། འོ་དེ་གསུང་གི་ཡོད་རེད། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་དགང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད། ད་སྟོང་པ་ཉིད་ཟེར་ཙ་ནས་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ཟེར་བ་དེ་ཚང་མ་ལོ་གནས་ལུགས་སུ་གྲུབ་མེད་པ་ཡིན་དུས་ཙང་ནས་ཨེ་ནི། སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། རིན་པོ་ཆེ་གསན་མྱོང་མེད་འགྲོ། སྔ་མོ་འདི་ཨ་མདོ་གནས་སྐོར་གཉིས། རིན་པོ་ཆེ་གསན་ཡོད་རེད་པ། བྱས་ནས་ཨ་མདོ་གནས་སྐོར་གཉིས། ཨ་མདོ་གཅིག་གིས་ཤེས་རབ་སྙིང་པོ་བློ་ལ་འགྲོ་གི་ཡོད་རེད། གཅིག་དེ་ཤེས་རབ་སྙིང་པོ་བློ་ལ་འགྲོ་གི་མ་རེད། ཨ་ནི་ཤེས་རབ་སྙིང་པོ་བློ་ལ་ཡོད་མཁན་དེ་གིས་ཀྲོག་ཀྲོག་རོ་བྱས་བྱས་ཤེས་རབ་སྙིང་པོ་ཞེ་དྲག་བཏོན་པ་ཡིན་པ་རེད། ཨ་ནི་ཨ་མདོ་ཤེས་རབ་སྙིང་པོ་བློ་ལ་ཡང་མེད་པ་དེ་ཏོག་ཙམ་མ་བདེ་རུ་བྱུང་ནས། ཨ་ནི་གཞུག་དེ་ཁོས་ད་ཁྱོད་རང་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ཟེར་དགོས་མ་རེད། མགོ་མེད་ཟེར་ལབ་ཤག་འགྲིག་གི་རེད་ཟེར་ནས་ཨོ་ཁོས་འདུག་སེ་ལབ་པ་རེད། བྱས་ཙང་ད་དེ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། ད་མ་རིག་པ་དང་དེའི་དབང་གིས་བྱུང་བའི་འཁོར་བ་ངོ་བོ་ཉིད་ཀྱིས་མ་གྲུབ། མ་རིག་པ་གཉེན་པོ་སྐྱེས་པའི་སྟོབས་ཀྱིས་མ་རིག་པ་སྤངས་ཏེ་ནི་ཐར་པ་རེད། འོ་ཐར་པ་དེ་ཡང་བཏགས་དོན་བཙལ་ན་མེད་པ་རེད། འོ་དེ་འདྲ་ཡིན་དུས་མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། རྟེན་འབྲེལ་ཡན་ལག་12་དེ་མར་གསུངས་ནས། ཐོག་མའི་མ་རིག་པ་ནས་མཇུག་རྒ་ཤི་རྟེན་འབྲེལ་གྱི་བར་གྱི་རྟེན་འབྲེལ་12་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་པའི་ཐོབ་མ་ཐོབ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ད་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་རེད། གཏི་མུག་བདེན་འཛིན་གྱི་གཉེན་པོ་མཐོང་། གཏི་མུག་བདེན་འཛིན་གྱི་གཉེན་པོ་ལ་གོམས་འདྲིས་བསྟེན་ཡོང་དུས་གཏི་མུག་བདེན་འཛིན་ལ་ཡ་ཨེ་ནི་འཇིགས་དགོས་ཡ་མེད་པ་ཅིག་གཏི་མུག་ཟེར་ཡ་གཏི་མུག་བདེན་འཛིན་ཟེར་ཡ་དེ་ཁོ་པའི་ཕྱིན་ཅི་ལོག་ལོག་ཤེས་ཅིག་ཆགས་བསྡད་དུས་ལོག་ཤེས་ལ་རྒྱབ་རྟེན་ཚད་མ་ཡོད་མ་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་དགའ་རབ་ཅིག་ཤེས་པ་ཡིན་ན། དུས་ད་ལྟ་བར་དུ་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་པ་རེད། བདེན་འཛིན་གྱི་གཞན་དབང་དུ་ཕྱིན་པ་རེད། ད་དེ་སོ་སོ་རྨོངས་པའི་གཞན་དབང་དུ་ཕྱིན་ནས་དེ་ཁོ་ན་ཉིད་ལ་ཡང་བསམ་བློ་མ་བཏང་བའི་ཐོག་ནས་དེ་བྱུང་བ་རེད་མ་གཏོགས་གཞན་བསམ་བློ་ཞིག་བཏང་པ་ཡིན་ན་གཏི་མུག་བདེན་འཛིན་ལ་རྒྱབ་རྟེན་མེད། བདག་མེད་པའི་སྟོང་པ་ཉིད་ལ་རྒྱབ་རྟེན་ཡོད་རེད། ཟེར་དེ་འདྲ་ཡིན་དུས་རྒྱབ་རྟེན་ཡོད་པ་ཡིན་དུས་གོང་ནས་གོང་དུ་ཁྱད་ཞུགས་པ་འགྲོ་ཡ་ཡོད་རེད། དང་། ཨ་ནི་རྫོགས་ཆེན་གྱི་གཞུང་ནས་རིག་སྟོང་དབྱེར་མེད་དང་ངོ་བོ་ཀ་དག་ཨ་ནི་རང་བཞིན་ལྷུན་གྲུབ་མདངས་འགག་མེད། ཨ་ནི་དང་སྤྲུལ་སྐུ་ཟེར་འདི་གང་ལྟར་ཆོས་ལོངས་སྤྲུལ་གསུམ་ཟེར་ནས་བཤད་ཡ་ཞིག་འདུག་ག་ད་གང་ལྟར་གཙོ་བོ་ངོ་བོ་ཀ་དག་ཟེར་ཡ་དེ་གང་ནས་བསམ་བཏང་གི་ཡོད་རེད། ཨ་ནི་རང་བཞིན་ལྷུན་གྲུབ་ཟེར་ཡ་དེའི་སྟེང་ནས་ཨ་ནི་སྣང་སྲིད་ཀྱི་ཆོས་འདི་ཚང་མ་ལ་ཡོང་བསྡད་ཡ་ཅིག་ད་དེ་གཙོ་བོ་ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་བདེ་གཤེགས་པའི་སྙིང་པོའི་མདོ་ཡི་ཡུལ་ཅན་གྱི་འོད་གསལ་དེ་གསུང་གི་འདུག་ག་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་གསུང་གི་ཡོད་རེད། སོང་ད་དེ་ཚོ་གྲས་ཨ་ནི་ཡུལ་ཅན་གྱི་འོད་གསལ་དཔྱིས་ཕྱིན་པ་གསུང་མཁན་དེ་ཨ་ནི་མ་ཧཱ་ཨ་ནུ་ཨ་ཏི་ཨ་ཏི་ཡོ་གའི་སྐབས་ལ་ཡོད་ད་ཐོན་ཡོང་གི་ཡོད་རེད། ཐེག་པ་རིམ་པ་དགུ་ཕྱེ་བའི་ཐེག་བརྒྱད་བློ་ཡི་གྲུབ་མཐའ་སེམས་ལམ་བྱེད་བྱེད་ཀྱི་ཡོད་རེད། གྲུབ་མཐའ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་ཡེ་ཤེས་ལམ་བྱེད་ཟེར་ད་འདུག་སེ་བློ་ལ་ནང་གསེས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་ད་འདུག་སེ་འགྲོ་གི་འདུག་ག་ད་དེ་རྣལ་འབྱོར་བླ་མེད་ཀྱི་ལམ་གྱི་ཟབ་ཁྱད་ཚང་མ་ཡོང་ས་དེ་ཨ་ནི་གཉུག་མའི་འོད་གསལ་གྱི་སྟེང་ནས་བཤད་ཡོང་གི་ཡོད་རེད། ཐད་ཀར་ད་ཡེ་ཤེས་ལམ་བྱེད་རྫོགས་ཆེན་ཡིན་ན་དང་པོ་ཉིད་ནས་ཡེ་ཤེས་ལམ་བྱེད། ཨ་ནི་རིག་པ་ཀུན་ཏུ་བཟང་པོ་བ་ད་དེའི་ཐོག་ནས་གསུང་གི་ཡོད་རེད། བླ་མེད་ཀྱི་རྒྱུད་སྡེ་སྤྱི་ཡོངས་གསར་མའི་རྒྱུད་སྡེ་འདི་གི་དེ་གི་སྔོན་ལ་བསྐྱེད་པ་མ་ཧཱ་ཡོ་ག་ཨ་ནི་ལུང་ཨ་ནུ་ཡོ་ག་དང་ད་དེ་ནས་མར་བྱས་ནས་རྩ་རླུང་ཐིག་ལེའི་ཉམས་ལེན་བྱས་ནས་དེ་ནས་ཨ་ནི་རིག་པ་འོད་གསལ་ངོ་སྤྲོད་བྱ་ཞིག་ཡོང་གི་འདུག་ག་འོ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས། སེམས་ལ་སྒྲིབ་པ་མེད་སྐྲག་པ་མེད་དེ་ཤིན་ཏུ་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པ་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་སྔགས་མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ་འགལ་འདུ་འདུག་ག། རྟགས་དེ་ག་གེ་མེད་གསུངས། ད་གཤམ་དེ་ཨ་ནི། བདེན་པ་རེད་ཟེར་ནས་གསུངས་དུས་ཟེར་ནས་ད་འདི་ད་དབྱེ་བ་ཕྱེ་བ་རེད་བ། བདེན་གཉིས་ཀྱི་དབྱེ་བ་ཕྱེ་ནས། ལན་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། གོ་བ་ལེན་ཡ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་མེད་པ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འོ་ད་འདི་གི་སྟོང་ཉིད་བསྒོམས་ནས། སྐད་ཅིག་གཅིག་ལ་ཡ་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཡ་དེ་འདྲའི་ཁོ་ད་སྔགས་རྒྱུད་ཀྱི་ཚིག་དེ་འདྲ་ཡོད་རེད། རེད་དེ་ཁོ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ལ་ཡ་ཨེ་ནི། སྒྲིབ་པ་སྤང་ཡ་ཟེར་དེ་རིམ་པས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 ་སྤང་ཡ་མ་གཏོགས་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཐུབ་ཡ་ད་ཡོད་མ་རེད་ཟེར། འདི་འདྲ་ཡིན་དུས་རིམ་པས་རིམ་པས་བློ་གོང་ནས་གོང་དུ་ཁྱད་ཞུགས་ནས་འགྲོ་ཡ་དེ་ཡིན་དུས། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དེ་ག་ཏེ་ཟེར་དུས་ནས་ཨེ་ནི་གང་ལྟར་འགྲོ་བ་འགྲོ་བ་འགྲོ་བ་ཟེར་ཞིག་འགྲོ་གི་ཡོད་རེད། ད་དེ་སྐུལ་ཚིག་སོ་སོ་སྦྱར་ཡོང་དུས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་ཡོང་གི་འདུག་ག། འོ་དེ་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འདུག་འགྲོ་བསྡད་ཀྱི་ཡོད་རེད། ཤེས་རབ་ཞིང་སེམས་དཔའ་སེམས་དཔའ་ཆེན་པོ་བདེན་བཞིའི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་ཏིང་ངེ་འཛིན་ཏིང་ངེ་འཛིན་ཞིང་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་ལྟར་གྱུར་རིགས་ཀྱི་བུ་དེ་ལྟར་གྱུར། ཆོས་ཀྱི་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བྱ་བ་བྱིན་ཏེ་ཞེས་བྱ་བ་ནི་ཆོས་ནི་ཆོས་སོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ཏོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བྱ་བ་བྱིན་ཏེ་ཞེས་བྱ་བ་ནི་ཆོས་ནི་ཆོས་སོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མདོ་སྒྲུབ་བྱ་བར་འདོད་ན། དེ་མིན་ཡོང་ཞིབ་ཞིབ་མེད། འདུག་སེ། ཨེ་ནི་ད་གིན་ག་རེ་ཟེར་ཅིག་ཨ་ལས་འོང་། ད་ངས་ལ་གང་བློ་མ་ཅིག་སྟོན་གྱི་ཡིན། ཁྱེད་རང་ཚོ་སློབ་གྲྭ་སྤུ་གུ་དེ་རེད། ཨ་ནི། ཁྱེད་རང་ཚོ་བཙུན་མ། ད་ཨ་ད་དཔེ་ཆ་ལྟ་གི་ཡོད་རེད། གཞུག་གུ་བཙུན་མའི་དགེ་བཤེས་ཐོན་དགོས་རེད་ད། ཤེས་སོང་ང་། ད་ངས་རྒྱ་གར་ལ་སླེབས་ནས་བཙུན་མ་ཚོས་དཔེ་ཆ་བལྟས། ཨ་ནི་བཙུན་མའི་དགེ་བཤེས་བཞག་དགོས་རེད་ཟེར་ནས་ད་ན་ནིང་བཙུན་མའི་དགེ་བཤེས་ག་ཚོད་རེད། 20་ཐམ་པ་རེད་པས། 20་རེད་ག་ཚོད་རེད། ཨོ། བཙུན་མའི་དགེ་བཤེས་20་ཐམ་པ་ཐོན་པ་རེད། ཁོ་ཚོ་ལོ་20་སྐོར་དཔེ་ཆ་བལྟས་ནས་གཞུག་གུ་དགེ་བཤེས་མ་ཆགས་པ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དུ་ཤེས་གྲོང་ཆུང་ཆུང་དེའི་ནང་ནས་ཨེ་ནི་རིན་པོ་ཆེའི་དགོན་པ་འདི་གཞུག་གུ་དགེ་བཤེས་མ་ཅིག་ཐོན་ཤོག་ཨ། ཤེས་སོང་ང་། དངོས་གནས་ཅིག་མིག་ལྟོས་ལ་ཕན་གྱི་རེད། ཨེ་ནི་དེ་དང་ཆབས་ཅིག་ཡུལ་པ་ཚོ་ལ་ཡིན་ནའི་ད་ནང་ཆོས་ངོ་སྤྲོད་བྱེད་ཡ། ས་ད། ཨེ་ནི་རིགས་ལམ་སློབ་ཡ་ཟེར་དེ་སྤྱིར་བཏང་གི་སློབ་གྲྭ་ཚོའི་ནང་ལོགས་རིགས་ལམ་སློབ་ཡ་དེ་རྒྱ་གར་བོད་པའི་སློབ་གྲྭ་ཚོ་འདུག་སློབ་ཀྱི་ཡོད་རེད། ས་ད་ཨ་ད་གླེ་ཡི་བ་ལས་ཅིག་སློབ་གྲྭའི་ནང་ཡང་ད་རྟགས་གསལ་བཏང་དེ་འདྲ་བྱས་ནས་བྱས་ཡོང་གི་འདུག་ག། ད་གིན་མི་གི་དགོང་དག་དེ་རྟགས་གསལ་བཏང་བྱས་སོང་། བྱས་ཙང་ད་དེ་ཆོས་སློབ་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་གི་ལས་འགན་མ་རེད། ད་ཅིག་གང་ལྟར་སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཅིག་ཚང་མས་དོ་སྣང་བྱས་བསླབ་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་འོ་ད་ཁྱེད་རང་ཚོ་ཨ་ནི་ཤུགས་སྐྱོན་ཤོག་ཨ། དེ་བྱས་ད་བྱས་ན་རྗེ་བཙུན་འཇམ་དཔལ་དབྱངས་ཨ་ནི་ཤེས་རབ་ཀྱི་ལྷ་རེད། ད་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་བསལ་བ་ཟེར་ཡ་དེ། འཇིག་རྟེན་གསུམ་གྱི་ཕྱི་ལོགས་ཀྱི་མུན་པ་དེ་སེལ་ཡ་གང་ཤེས་ཏེ། འཇིག་རྟེན་གསུམ་གྱི་མུན་པ་སེལ་ཙ་ནས། ཨ་ནི་ཁམས་གསུམ་གྱི་སེམས་ཅན་གྱི་རྒྱུད་ཀྱི་མི་ཤེས་པའི་རྨོངས་པ། ཐོག་མར་མི་ཤེས་པའི་རྨོངས་པ་སྤྱི་ཡོངས་ནས་བྱས་རིམ་པས་རིམ་པས་ཀྱི་མཐར། མི་ཤེས་པའི་རྨོངས་པ་མཐར་ཐུག་དེ་གཏི་མུག་བདེན་འཛིན་རེད། འོ་ད་ཨ་ནི་དེ་ཙམ་དུ་མ་ཟད་པའི་དེས་བཞག་པའི་བག་ཆགས་རེད། དེའི་དེ་ཚང་མ་སེལ་མཁན་གྱི་དངོས་ཀྱི་གཉེན་པོ་དེ་ཤེས་རབ་རང་རེད་འདུག་བ། ཐོག་མར་ABCD་མ་ཤེས་མཁན་ཅིག་གིས་ABCD་བསླབས་ནས་ABCD་མ་ཤེས་པའི་མུན་པ་དེ་སེལ་གྱི་འདུག་བ། འོ་ད་ཀ་ཁ་ག་ང་བོད་ཡིག་མར་བསླབས་ནས་ཨ་ནི་མི་ཤེས་པའི་བློ་སྐྱེ་དེ་འདུག་ཤེས་པའི་བློ་རེ་རེ་རེ་སྐྱེས་ནས་མི་ཤེས་པའི་བློ་དེ་སེལ་འགྲོ་གི་འདུག་བ། འདུག་བྱས་ནས་ད་གང་ལྟར་མི་ཤེས་པའི་མུན་པ་སེལ་ཡག་ཟེར་དེ་འདུག་གསུང་གི་ཡོད་རེད། འཕགས་པ་འཇམ་དཔལ་དེ། ཁོ་རང་ཕྱོགས་གཅིག་ནས་རྒྱལ་ཀུན་མཁྱེན་པའི་རང་གཟུགས། ཨ་ནི་ང་རང་ཚོས་འཕགས་པ་འཇམ་དཔལ་བསྒྲུབས་ནས་འདུག་བྱེད་ཀྱི་ཡིན་ན་སོ་སོའི་ཤེས་རབ་ཀྱི་རྣམ་དཔྱོད་དེ་ཆེ་རུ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 ་འགྲོ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཨ་ནི་འདིའི་སྒང་ལ་ རྟགས་གསལ་གཏོང་ཡག་གི་རིགས་ལམ་འདི་སྦྱར་བྱས་ཕྱིན་པ་ཡིན་ན་ཏན་ཏན་ཁྱེད་རང་ཚོ་རིག་པ་ཡག་རུ་འགྲོ་ཡག་ལ་ཕན་ཐོགས་ཏན་ཏན་ཡོང་གི་རེད། ཤེས་སོང་ང་། འོ་ཡ། ད་བྱས་ན། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བསླབ་ཚུལ་གྲུབ་བརྙེས་རིན་བྲལ། ཉིད་དང་རྣམ་དག་རབ་གསལ་བའི། ཉིད་དུ་ངེས་ཤེས་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་ཕུགས་རྗེས་བདག་བརྩེའི་ཡན་ལག་དྲུག་ཅུའི་དབྱངས་སྒྲས་སོ། འབྲུག་ཏུ་ཆོས་སྒྲ་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་ཕྱིར། མ་རིག་མུན་སེལ་སྡུག་བསྔལ་གཉིད་ཁུག་བཤེས་གཉེན་ཤིང་རྟའི་སྒྲ་སྒྲོགས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་སུ་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ད་བྱས་ན་ཨ་ར་པ་ཙ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་འོ་ཡ་ད། བརྩེ་ལྡན་བཤེས་གཉེན་མཁྱེན་རབ་འོད་ཟེར་གྱིས། བདག་བློ་སྡུག་བསྔལ་མུན་པ་རིང་དུ། བཀའ་དང་གཞུང་དུ་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཞེས། ད་དེ་ནས་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨེ་ནི། ཉོན་མོངས་པའི་སྒྲིབ་པའི་གཉེན་པོ་འགྲོ་ཡག་ལ་ངེས་འབྱུང་གི་བསམ་པས་རྒྱབ་སྐྱོར་ཞིག་དགོས་རེད། ད་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཡག་ལ་ཡིན་གཅིག་མིན་གཅིག་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་མེད་ན་སྟོང་ཉིད་རྟོགས་པའི་ལྟ་བ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་པའི་སྒོམ་པའི་ཉམས་མྱོང་པའི་མཐར་ཕྱིན་པ་བྱུང་བ་ཡིན་ནའི་ཉན་རང་དགྲ་བཅོམ་པའི་གོ་འཕང་ལྟ་བུ་ཉོན་སྒྲིབ་སྤངས་ཡོད་རེད་དེ་ཤེས་སྒྲིབ་སྤོང་ཐུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཉོན་མོངས་པའི་སྒྲིབ་པ་དེས་བཞག་པའི་བག་ཆགས་དང་བཅས་པ་གཏན་ནས་ཕར་ལྷག་མེད་དུ་བཅོམ་ཡག་དེ་ཡོང་བ་ལ་རྒྱབ་རྟེན་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དེ་རྒྱལ་ཀུན་མཁྱེན་པའི་རང་གཟུགས་འཕགས་པ་འཇམ་དཔལ་གྱི་བྱིན་རླབས་ལ་བརྟེན་ནས་ཡོང་ཡག་ཅིག་དང་། ཨ་ནི་དེའི་རྒྱབ་རྟེན་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས། ད་དངོས་གནས་དྲང་གནས་པའི་སྲིད་པ་གསུམ་ལ་སེམས་བསྐྱེད་ལས་ལྷག་ག་ཅིག་གིས་ད་དངོས་གནས་སེམས་ཀྱི་ཡོན་ཏན་ཧ་ལམ་མེད་པའི་བཟོ་འདྲ་ཅིག་ད། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་པ་སྒྲུབ་བསམ་པ་ཅིག་ད་རང་ཉིད་འཚོ་བ་དེ་རང་གི་ལུས་དང་རང་གི་ངག་དང་ཡིད་པའི་གཞན་དོན་ལ་དམིགས་བྱས་དེ་འདྲའི་ཅིག་གི་ད་བློ་ཞིག་སྐྱེས་པ་ཡིན་ན་ཚོགས་བདེ་བླག་ཏུ་རྫོགས་ཡག་དེ་འདྲ་ཡིན་དུས་སྤྱོད་འཇུག་ནས་གསུང་ཡག་གི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཞེས་ནས་འོ་ད་གསུང་ཡག་དེ་རེད། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། དངོས་གནས་དྲང་གནས་ཀྱི་པའི་སེམས་ཅན་ལས་དང་པོ་པའི་གནས་སྐབས་ནས་ཅིག་དངོས་གནས་ཅིག་བདེ་སྐྱིད་ཡོང་ཡག་གི་རྩ་བ་རུ་དེ་གཞན་ཕན་གྱི་བློ་བཟང་པོ་ཞིག་སྐྱེ་ཡག་དེ་ད་གསུང་གི་འདུག་ག། མ་གཞི་ད་ཆོས་ལུགས་ཚང་མ་ལོག་གི་ཨ་ནི་སྙིང་རྗེ་གསུང་གི་ཡོད་རེད། བྱམས་པ་གསུང་གི་ཡོད་རེད། ཡེ་ཤུའི་ཆོས་ཡིན་ནའི་འདྲ། ཁ་ཆེའི་ཆོས་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ཚང་མས་ད་བྱམས་པ་དང་བརྩེ་བ་ཟེར་ཡག་དེ་པས་ད་བསླབ་བྱའི་གཙོ་བོ་ཞེས་གསུང་གི་འདུག་ག། ད་སངས་རྒྱས་པའི་གཞུང་ནས་ད་བྱམས་པ་དང་བརྩེ་བ་ཟེར་ཡག་དེ་ཤེས་རབ་ཀྱི་གྲོགས་དང་བཅས་ནས། ཤེས་རབ་ཀྱི་གང་ལྟར་པའི་རྒྱབ་རྟེན་རུ་བྱས་ནས་ཨ་ནི་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་ཅིག་བརྩེ་བའི་ད་ཅིག་ཉམས་ལེན་བྱེད་ཡག་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་ག་ས་སང་ཅིག་སང་ད། ཨ་ནི་འཕགས་པ་སྤྱན་རས་གཟིགས་ཡང་ཁོ་རང་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བའི། རྟག་པར་བརྩེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་ནང་བཞིན་རེད། ཡང་ཐུན་མོང་མ་ཡིན་པ་ཞིག་རེད་འདུག་ག། ང་རང་ཚོའི་ནམ་རྒྱུན་ད་ཨ་ནི་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ན་ཅིག་སེམས་རྒྱུད་བཟང་པོ་བྱེད་ཡག་རེད་མ་གཏོགས། ཨ་ནི་མ་ཎི་བགྲངས་ནས་ཚེ་འཕེལ་གྱི་རེད་ཟེར་ཡག། མ་ཎི་བགྲངས་ནས་རྒྱུ་ནོར་ལོངས་སྤྱོད་ཡོང་གི་རེད་བསམ་པ་ཕལ་ཆེར་ཡོད་མ་རེད། དེ་བ། མ་ཎི་བགྲངས་ནས་པའི་དབང་དུ་བསྡུ་ཐུབ་ཀྱི་རེད། ངས་མ་ཎི་བགྲངས་ནས་ཁོ་མཐུ་རྒྱབ་བྱས་ཁོ་ཤི་འགྲོ་གི་རེད་ཟེར་ཧ་ལམ་ཡོད་མ་རེད། གྲངས་སྔགས་དེ་འདྲ་བགྲངས་ཡོང་དུས་ཨེ་ནི་སོ་སོའི་མ་དགའ་ས་ལ་ཡ་ཅིག་བཟོ་ལྟ་སྤྲད་དུས་ཙ་ནས་ཨེ་ནི་དྲག་པོའི་སྔགས་དེ་འདྲ་བགྲངས་བྱས། ཁོས་གླགས་འཁེལ་གྱི་ཡོད་པའི་དཔེ་ཞིག་དང་། ཨོ་མེ་ས་ཀི་ལི་ཀི་ལི་ས་མ་ནུ་མེ་ས་ཀི་ལི་ཀི་ལི་ས་མ་ནུ་མེ་ས། དེ་ཡི་དེ་གོ་དགོས་ཀྱི་ཡོད་རེད། ཁོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ད་དེ་ཤི་སྲོག་གི་ལས་འགྲོ་ཡ་དེ་ཡི་དེ་དགོས་ཀྱི་ཡོད་རེད། རེད་ད། ཨེ་ནི། ད་ལྟ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཡག་གི་སྤྱོད་པའི་ནང་ལོགས་ལ་ད་སྔགས་དང་འབྲེལ་ནས་ཡོང་དུས་ཙང་ནས་ཤི་སྲོག་གི་ལས་འགྲོ་ཡ་དེ་དེ་ཐོན་ཡོང་གི་འདུག་ག། དེ་གཞན་དོན་སྒྲུབ་ཡ་ཞིག་ད་རེད་པ། ད་གཙོ་བོ་བྱང་ཆུབ་སེམས་ཀུན་ནས་བསླངས་ཏེ་ཨེ་ནི་ཚེ་སྒྲུབ་ཡ། ཨེ་ནི་ག་ས་བ་རེད་པ་གི་ཨེ་ནི་ནད་མེད་པ་ནད་མེད་སྒྲུབ་ཡ། ཨེ་ནི་དབང་ཐང་སྒྲུབ་ཡ། བསོད་ནམས་སྒྲུབ་ཡ་ཟེར་དུས་སུ་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་བསམ་བློ་བཏང་ན་འགྲིག་གི་འདུག་ག། རེད་པ། རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་བསླངས་ཏེ་ཨེ་ནི་ཚེ་སྒྲུབ་དང་ནོར་སྒྲུབ་དང་དབང་སྡུད་དང་ཟེར་དེ་ཚོ་བྲལ་ཏེ་ཨེ་ནི་དགེ་བ་ལ་འགྲོ་གི་ཡོད་འགྲོ་སྡིག་པ་ལ་འགྲོ་གི་ཡོད་འགྲོ་མ་ཤེས་པར་ད། ཅེས་སོ། ད་ལྟ་དེ་འདྲ་ཡིན་དུས་ཙང་ནས་འོ་ད། ད་བྱས་ཙང་ད་དེ་མ་ཎི་བགྲངས་ནས། མ་ཎི་འདུག་སེ་བགྲངས་པ་ད་ག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཅིག་ད་ཚེ་ཕྱི་མ་ཅིག་བཟང་པོ་འབྱུང་ཡག་ཟེར་བཟོ་འདྲ། སྐྱེ་བ་ཕྱི་མ་བསམ་བློ་འཁོར་ཡག་བཟོ་འདྲ། ཨ་ནི་ཅིག་ཏོག་ཙམ་ད་བློ་སྦྱོང་བྱས་ཡོད་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ད་རིགས་དྲུག་གི་སྡུག་བསྔལ་སེལ་ཡག་དེ་འདྲའི་གི་དོན་དག་ལ་ད་བསམ་བློ་བཏང་ཅིག་ཡོང་བསྡད་ཡག་ཅིག་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་རྒྱལ་ཀུན་སྙིང་རྗེའི་རང་གཟུགས་སུ་ལབ་པ་རེད། ཨ་ནི་གཉིས་ནས་ང་རང་ཚོ་བོད་གངས་ཅན་ལ་ཨ་ནི་བཅོམ་ལྡན་འདས་རང་གི་ལུང་གིས་ཟིན་པ་བྱས་ནས་ཨ་ནི་བོད་གངས་ཅན་པའི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ནང་ལ་མར་བརྩིས་པ་ཡིན་ན་ཡང་ཨ་ནི་ད་ཆོས་རྒྱལ་གཉའ་ཁྲི་བཙན་པོའི་ཁ་ཐུག་ལ་ཤ་བཤད་ཀྱི་མི་འདུག་སྟེ། དེ་ནས་མར་བྱས་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་ཁྲི་སྲོང་ལྡེ་བཙན་དང་ཅིག་དེ་ཚོ་ནས་མར་འདུག་བསམ་བློ་བཏང་ན་གང་ལྟར་འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་མང་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་དང་ཨ་ནི་སློབ་དཔོན་བཀའ་དྲིན་ཅན་གྱི་སྐུ་མེད་པ་ཧ་ལམ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་དམིགས་བསལ་གྱི་ད་ལས་འབྲེལ་ཡོད་པ་ཆགས་འདུག་ག། འོ་དེ་འདྲ་ཡིན་དུས་ཨ་ནི་སོ་སོའི་ལས་འབྲེལ་ཡོད་པའི་ཨ་ནི་ལྷ་དེ་བསྙེན་ཅིང་སྒྲུབ་པ་ཡིན་ན་ཡང་ཅིག་བྱིན་རླབས་འཇུག་ཡག་མྱུར་བ་དང་དེ་འདྲ་གི་ཁྱད་པར་ཡོད་རེད། འོ་ད་འདུག་སེ་བྱས་ན་ཨ་ནི། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཡ་ད་མ་ཎི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ། ད་འདིའི་གཞུག་གུ་ཨ་ནི་ཕལ་ཆེར་འདི་སྒྲོལ་མའི་ཡི་གེ་བཅུ་པ་འདི་ཡང་ང་ཚོ་འཕྲིན་ལས་ཀྱི་ལྷ་རེད། ཡང་ང་རང་ཚོ་གཅིག་གི་ད་བར་ཆད་སེལ་ཡག་དང་གཅིག་ཚེ་སྒྲུབ་བྱེད་ཡག་རེད། འདི་འདྲ་ག་རེ་ལ་ཡིན་ནའི་ཡང་སྒྲོལ་མ་འདི་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡེ་ཤེས་ཏུ་རེ་སྭཱ་ཧཱ། སྒྲོལ་མ་མྱུར་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་འདི་བྱས། ད་དེ་ནས་སློབ་དཔོན་བཀའ་དྲིན་ཅན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། རེད་དེ། ཨ་ནི་མི་དང་མི་མིན་གྱི་འགལ་རྐྱེན་མང་པོ་ཅིག་འཕྲད་བྱས། འོ་ད་འདི་གི་ཨ་ནི་འགལ་རྐྱེན་སེལ་ཡག་དེ་སློབ་དཔོན་ཐུགས་རྗེ་ཅན་གྱི་མི་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་བྱས་འདུག་ས་རེད། དུས་ད་ལྟ་ཡིན་ནའི་ང་ཚོ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་སློབ་དཔོན་རིན་པོ་ཆེ་ལ་གསོལ་བ་འདེབས་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་བཛྲ་གུ་རུ་ལུང་ཞིག་ཡིན་ད། ཨོ་རྒྱན་ཡུལ་གྱི་ལྗོངས་སུ་གུ་རུ་པདྨ་སིདྡྷི་ཧཱུྃ། ད་འདི་རྗེས་ཟློས་བྱེད་ཨ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འོ་ཡ། ད་དེ་ནས་ཨ་ནི་རྟ་མགྲིན་དང་ཕུར་པའི་གཟུངས་སྔགས་དེ་ཡང་འབྲེལ་ཞེ་དྲག་རེད། ད་ཞེ་དྲག་ཡག་པོ་ཡོད་རེད། ད་བྱས་ན་རྟ་མགྲིན་སྔགས་དེ་རྗེས་ཟློས་བྱེད་ཨ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། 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 ད་དེ་ནས་དཔལ་ཆེན་རྡོ་རྗེ་གཞོན་ནུ། ཨ་ནི་འཕྲིན་ལས་ཀྱི་ལྷ་རེད། སྒྲུབ་པ་བཀའ་བརྒྱད་དུ་བཀོད་ཡོང་དུས་ཙང་ནས་བྱང་ཨ་ནི་འཕྲིན་ལས་ཀྱི་ལྷ་ཕུར་པ་དེ་ཕུར་པ་རེད། ཡང་ཁོ་གཞན་དང་མི་འདྲ་ཞིག་རེད་ད། ད་བྱས་ན་ཨ་ནི་ཕུར་པའི་སྔགས་དེ་རྗེས་ཟློས་བྱེད་ཨ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སཾ་བི་ཎི་པ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སཾ་བི་ཎི་པ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སཾ་བི་ཎི་པ་ཧཱུྃ་བྷེ། འོ་ཡ། ད་བྱས་ན་ད་རེས་ད་དེ་ཡང་ད་རིན་པོ་ཆེ་ད་དེ་ལྷ་ཁང་སྒོ་འབྱེད་ད་ཨ་ནི་དེ་དང་འབྲེལ་ནས་དེ་གཙོ་བྱས་ཨ་ནི་རྩོད་རྒྱུགས་གནང་ཡག་བྱས། ཨ་ནི་རིན་པོ་ཆེ་རང་གི་ལས་བསྡོམས་གསུང་ཡག་དེ་ཡིན་དེ་ཨ་ནི་ཞེ་དྲག་ཡག་པོ་གནང་ཤག་ཨ་ནི་ད་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་དེ་ད་མཇུག་ལ་འདུག་གི་ཨ་ནི་ཆོས་འབྲེལ་སྟབས་བདེ་བྱས་བྱས། མཐའ་མ་དེ་དེ་འདྲའི་གི་མཛད་སྒོ་དང་ཆོས་འབྲེལ་ཡོང་གི་བསམ་དྲན་མ་སོང་། ང་ཆོས་གོས་གོན་ཡག་མ་རེད། བྱས་ཙང་ང་མི་ཁྱེད་རང་ཚོ་དེ་ཆོས་གོས་བཞེས་མཁན་གྱི་མདུན་ལ་ཡ་ང་དམངས་གཙོ་རེད་བསམ་པར་བསྡད་དེ་ཡོད་ད། ཨེ་རེད། རིན་པོ་ཆེ་གི་རོགས་པ་རེད། བྱས་ཙང་ད་ཞེ་དྲག་ཡག་པོ་བྱུང་། ཐུགས་རྗེ་ཆེ། རིན་པོ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་རིན་པོ་ཆེ། ཡ་ཡ། བྱས་ད་ག་ཡིན་ཡ། བྱང་ག་ས་དེའི་རིགས་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་རྣམས་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་ནས་མྱུར་དུ་བྱ་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་དོན་འགྲེལ་པའི། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་རྒྱས་ཤིང་ཡོན་ཏན་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།